ཧེ་ལོ་ཧེ་ལོ། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དེ་རིང་སླར་ཡང་ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ད་ཨེག་སའི་ཊིང་ཅིག་ཞུ་དགོས་བསམ་ཟེར་བ། Unboxing. How many color you have? Four. Desert, natural, white, and black. Which one you want? འདི་ཨན་བོག་སིང་ལ་ད་ཡུ་ཊུབ་པར་མང་པོ་ཅིག་ཨན་བོག་སིང་ཞུ་བྱེད་ཀྱི་འདུག་ད་འདི་ལ་མི་ཚང་མ་རྔམ་གི་འདུག་ལེམ། ད་ཨན་བོག་སིང་འདི་ད་དེ་རིང་ངས་ཨན་བོག་སིང་བྱས་ཡིན། ད་རྣམ་པ་ཚོ་ལ་རྩེད་མོ་ཞུ་ཡིན། ད་ངས་ད་ག་ཨན་བོག་སིང་ཆུང་ཆུང་སྟོན་གྱི་ཡིན། འདི་མཉམ་དུ་ལ་ཨེ་ཇུ་ཀེ་ཤན་པར་པོ་སི་ཤེས་ཡོན་ཆེད་དུ་ཨ་ནི་ད་རིང་ངས་ཀྱི་ཨ་ནི་ད་ལྟ་ཕོན་གསར་པ་འདི་ཉོས་བྱས། ཨ་ནི་འདི་ལ་ཡ་ད་མཐུན་རྐྱེན་ག་རེ་ག་རེ་འདུག་བྱས་བྱས་འདི་སྒང་ལ་ཞུ་ཡ་ཡིན། ཨ་ནི་མཐུན་རྐྱེན་འདི་ལ་ཡ་སོ་སོ་ལ་བེད་སྤྱོད་ཡོད་པ་དང་མེད་པ་ཡོད་རེད་བ། བེད་སྤྱོད་མེད་པ་ཡིན་ན་མ་ཉོ་རོགས། པེ་ཤ་འཕྲོ་བརླག་རེད་ཞུ་ཡ་ཡིན་རེད་བ། ད་ལྟ་འདི་གི iPhone Pro Max, 16 Pro Max ལ་འདའི་དུས་ཚོད་འདི་ལ་ཨ་ནི་སྒོར་མོ་2365་རེ་ཅིག་སླེབས་ཀྱི་འདུག་རེད་བ། ད་འདི་འདིར་ད་GB་འབྲིང་ང་འདི་རེད། 512GB རེད་བ། འདི་ཨ་ནི་1TB ལ་ཡ་ཨ་ནི་1TB འདི་ལ་ཡ་སྒོར་མོ་2000་ཕལ་ཆེར་ཕལ་ཆེར་500་600་འདི་བ་སླེབས་ཀྱི་ཡོད་ས་རེད། རེད་བ། བྱེད་དུས་ག་ཌོ་ལར། ཁེ་ནེ་ཌི་ཡན་ཌོ་ལར་རེད། ཨ་ནི་བེད་སྤྱོད་མེད་པ་ཡིན་ན་སོ་སོ་ལ་བེད་སྤྱོད་འདི་གི་ནང་ལ་ཕི་ཅར་སི་དེ་ཚོ་བེད་སྤྱོད་མེད་པ་ཡིན་ན་ཨ་ནི་ཉོས་ན་ཆོས་གལ་ཡོད་མ་རེད། ཕོན་བཏང་ཡས་དང་ཕེ་སི་བུག་སྔོག་ཡས་དང་ཨིན་སི་ཊ་གྷ་རམ་སྔོག་ཡས་དང་ཡུ་ཊུབ་སྔོག་ཡས་ཡིན་ན་འདི་ཉོས་ན་ཆོ་ཡོད་མ་རེད་ཞུ་ཡས་ཡིན། ཨ་ནི་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་དང་པོ་ཉིད་ལ་ཨན་བོག་སིང་འདི་མ་སྟོན་སྔོན་ལ་རོ། ཕོན་འདི་ཨ་ནི་ངས་མ་སྟོན་སྔོན་ལ་ཕོན་འདི་ལ་ཡ་ཕི་ཅར་སི་འདི་ལ་ཡ་ད་མཐུན་རྐྱེན་ག་རེ་ག་རེ་བསྐྲུན་གྱི་འདུག iPhone 16 Pro Max གི་རོ། ད་དང་པོ་འདི་ལ་ཡ་ད་རིང་འདི་གསར་པ་འདི་ལ་ཡ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། Apple Intelligence འདི་ཡི་ནང་ལ་ཨེབ་སི་ཅིག་མཉེན་ཆས་འདི་ཨ་ནི་ད་རིང་འདི་གསར་པ་ཅིག་ཆགས་བསྡད་ཡོད་རེད། Apple Intelligence ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན། འདི་གང་ལྟར་ཅེཊ་བོཊ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་GPT, ChatGPT རོ། འདི་འདྲ་བོ་ཅིག་གཅིག་པ་གཅིག་རྐྱང་དེ་ད་Apple གིས་བཟོས་བཞག་རྒྱུ་ཆགས་དེར། Apple རང་གི་Apple ཡིན་པ་ཡིན་ན་ཁྱེད་རང་ཚོ་འདི་མཉེན་ཆས་དེ་ཕབ་ལེན་བྱས་བྱས་ཨ་ནི་བེད་སྤྱོད་བཏང་ཡ་ཡོད་རེད། ཡིན་ནའི་འདི་ཡང་འདི་བྱེད་ཡ་ལ་Apple ང་རང་ཚོ་Apple phone ཚང་མ་གིས་འགྲོ་གི་ཡོད་མ་རེད། iPhone ཕལ་ཆེར་16, 15གི་གལ་སྲིད་ཁྱེད་རང་ཚོ་ལ་འདི་ཡོད་པ་ཡིན་ན་ད་ག་འདི་ཁྱེད་རང་ཚོ་གི་འདི་དགོས་རེད། Pro Max དགོས་རེད། 15རེད། 16རེད་བ། འདི་ཚོ་Pro Max ཡིན་པ་ཡིན་ན་ཨ་ནི་འདི་གི་ཨ་ནི་you need to be running iOS 18.1 འདི་ཡོད་པ་ཡིན་ན་ཁྱེད་རང་གི་སོཕ་ཝེར་ཨབ་ཌེ་ཊི་འདི་སྒང་ལ་18.01འདི་ཡོད་པ་ཡིན་ན་iOS རེད་བ། འདི་ཡོད་པ་ཡིན་ན་ཁྱེད་རང་ཚོ་ཨ་ནི་འདི་བེད་སྤྱོད་བཏང་ཡ་ཡོད་རེད། Apple Intelligence འདི་བེད་སྤྱོད་བཏང་ཡ་ཡོད་རེད། འདི་གི་འོག་ལ་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་ཡོད་མ་རེད། འདི་ཞུ་ཡ་ཡིན་རོ། ཨ་ནི་འདི་དགོས་ཡ་ལ་ཡ་གལ་སྲིད་ཁྱེད་རང་ཚོ་གི་iOS 18.1ཡོད་པ་ཡིན་ན། ཨ་ནི་འདིའི་སོཕ་ཝེར་འདི་གི་ནང་ལ་ཨ་ནི་ཁྱེད་རང་ཚོ་གི་ལེང་གུ་ཨེཇ་འདི་ཡིན་གཅིག་མིན་གཅིག་English གདམ་དགོས་ཀྱི་ཡོད་རེད། English US གདམ་དགོས་ཀྱི་ཡོད་རེད། དེ་ནི་ཁྱེད་རང་ཚོ་གི་འདི་བེད་སྤྱོད་ཆ་ཚང་བཏང་ཡ་ཡོད་རེད་ཞུ་ཡ་ཡིན་རོ། གལ་སྲིད་ཁྱེད་རང་ཚོ་འདི་སོཕ་ཝེར་འདི་18.01རོ་འདི་ཡོད་པ་ཡིན་ན་ཌའུན་ལོཌ་བྱེད་ཡ་ཡོད་རེད། Apple Intelligence འདི་ཕབ་ལེན་བྱེད་རོ། ཨ་ནི་འདི་གཅིག་འདི་གི་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་པ་རུ་འདི་ལ་ངེད་ཀྱིས་ཨན་བོག་སིང་བྱས། ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་གི་རོ། བྱས་རོ། ཁ་ཅིག་ཕྱེ། ད་འདི། འདི་16 Pro Max 512GB རེད་རོ། ད་ངས་འདི་ནང་ལ་ང་རང་གི་འདི་ཌེ་ཊ་ཊེན་སི་ཕར་བྱེད་དགོས་རོ། ཨོ་ཁེ། ཨེ་ནི་ཝེ་ད་ངས་ཌེ་ཊ་ཊེན་སི་ཕར་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་ འདི་ནང་ལ་ཕི་ཅར་སི་ག་རེ་ག་རེ་ཡོད་མེད་ངས་ཁ་ཤས་ཅིག་བཤད་བཞག་རོ། ཨོ་ཁེ། ད་འདི་ནང་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། གཅིག་Visual Intelligence རོ། འདི་གི་ནང་ལ་ཨ་ནི་ཁྱེད་རང་གི་དཔེར་ན་ཅ་ལག་འདི་འདྲ་ཡོད་པ་ཡིན་ན་ཨོབ་ཇེཀ་རོ། འདི་ལ་སི་ནེབ་ཤོཊ་བྱས་པིག་ཅར་པར་འདུག་བྱས་པ་དང་ཨ་ནི་ཅ་ལག་འདི་གི་མིང་དང་ཆ་ཚང་ཐོན་ཡ་འདུག་བ། དེ་ནས་འདི་གི་ནང་ལ་ཡ་སོ་སོའི་གི་རི་མོ་ཡག་པོ་མེད་པ་ཡིན་ན་རི་མོ་འདི་འདྲའི་ད་དཔེར་ན་གླང་ཆེན་འདྲ་བོ་ཅིག་བྲིས་པ་ཡིན་ན་ཚོན་ཁྲ་ཆར་པ་ཆོད་པ་ཞིག་བཏང་བ་ཡིན་ན། འདི་གི་ནང་ལ་ཨ་ནི་པར་འདི་བླུགས་ནས་ཡང་འདི་ནང་ལ་ཁྱེད་རང་གི་ཁོང་ཚོའི་གི་ད་གང་ལྟར་འདི་བཟོས་ཐུབ་ཀྱི་འདུག་བ། ཌུ་ཌལ་འདྲ་བོ་རོ། ད་འདི་ཚོ་ཚང་མ་ཁོ་རང་ཚོ་འདི་ནང་ལོགས་རང་གི་ཨ་ནི་ཁྱེད་རང་གི་ཀ་ལར་བདམས་བྱས་ན་ཨ་ནི་Apple Intelligence གིས་བཟོ་རོགས་བྱས་ནས་ཆ་ཚང་བཟོས་ཐུབ་ཀྱི་འདུག་ཨ་ནི་Apple Intelligence གི་ལས་འགན་ད་ག་ལས་ཀ་བེད་སྤྱོད་དཔེ་མང་པོ་འདུག་ད་ཁྱེད་རང་གི་ག་རེའི་ཐོག་ལ་ད་བཤད་པ་ཡིན་ན་ད་ཁྱེད་རང་ChatGPT དང་འདི་ཚོ་གཅིག་པ་རེད། ད་རྡོག་རྡོག་བཤད་པ་ཡིན་ན་འགྲོ་སྟངས་འདི་ཚོ་དང་བྱེད་སྟངས་དང་སོ་སོ་གི་ག་རེ་དགོས་ཀྱི་ཡོད་ན་རོགས་པ་ག་རེ་དགོས་ཀྱི་ཡོད་ན་འདི་ནང་ལ་ཆ་ཚང་བྱས་འདུག་ད་ག་ནང་ད་ཊེག་སི་རོ། ཁྱེད་རང་ཚོ་གི་ཡི་གེ་བྲིས་བཞག་རྒྱུ་འདི་ཚོ་ཡང་ཕབ་ལེན་བྱེད་ཡ་འདུག་དེ་བོད་སྐད་ནང་ལ་བཟོས་ལབ་ན་རེད། རྒྱ་ཡིག་ནང་ལ་རྒྱ་མིའི་ནང་ལ་བཟོས་ལབ་ན་རེད། གང་ལྟར་ཆ་ཚང་བཟོ་ཡས་ཀྱི་མཐུན་རྐྱེན་ཆ་ཚང་འདུག་ཞུ་ཡས་རོ། འོ་འདི་གི་ནང་ལ་འདི་འདྲས་གཅིག་འདུག་ད་འདི་ནི་ཕི་ཅར་གཅིག་ཐེ་བ་གཅིག་ག་རེ་འདུག་ལབ་པ་ཡིན་ན། ཨ་ནི་དེ་ལ་ད་ལྟ་ཐེ་བ་གཅིག་རེད་དེ་བ་ཊན་གཅིག་འདུག་འདི་འདུག་མནན་པ་ཡིན་ན། འདི་འདུག་མནན་པ་ན་ཀེམ་ར་ལ་འགྱུར་འགྲོ་རེད། ཀེམ་ར་ལ་འགྱུར་འགྲོ་རེད། ཀེམ་ར་ནི་ད་ལྟ་འདི་ལ་ལའིཊ་ག་ས་དེ་འདུག་བ། དེ་ལ་ལའིཊ་ཌ་བལ་ཀི་ལིག་བྱས་ན་ཨ་ནི་འདི་གི་ནང་ལོགས་ལ་ཡ་འདི་ཐོན་གི་རེད། ག་ལབ་ད་ཕང་ཤན་ཚང་མ་ཐོན་གི་རེད་འདི་ནང་ལ། ཕང་ཤན་འདི་ད་དེ་འདུག་བ། ད་ད་ལྟ་འདི་འདི་རེད། ཛུམ། ཛུམ་ཐོན་གི་འདུག་ད་དེ་ནས་ཕང་ཤན་འདི་ན་ཌ་བལ་ཀི་ལིག་ལའིཊ་ཌ་བལ་ཀི་ལིག་བྱས་ཡར་མར་འདི་འདི་གི་ཡར་མར་བྱས་ན་འདི་ནང་ལ་ཕང་ཤན་མང་པོ་ཞིག་འདུག་རོ། ཨེ་ནི་ཝེ། འོ་འདི་འདྲ་ཅིག་རེད་ཤག་གང་ལྟར་རྡོག་རྡོག་འདི་འདིའི་ནང་ལ་ཡ་ཨ་ནི་AI Artificial Intelligence གི་རོགས་པ་མང་པོ་བྱེད་ཀྱི་འདུག་ད་གང་ལྟར་སོ་སོས་ཀྱི་ག་རེ་བྱས་ན་འདི་ནང་ལ་མཐུན་རྐྱེན་མང་པོ་ཅིག་འདུག་ཞུ་ཡ་ཡིན་རོ། འདི་ནང་ལ་རོ། འོ་འདི་འདྲ་ཞུ་ཡ་ཡིན། འོ་འདི་འདྲ་རེད། ད་གང་ལྟར་དེང་སང་ད་འཛམ་བུ་གླིང་འདི་Artificial Intelligence གི་དུས་ཚོད་ཡིན་དུས་གང་ལ་དེ་ཅིག་ག་ལབ་ད་འཛམ་བུ་གླིང་ནང་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འགྲོ་གི་ཡོད་རེད་བ། དངོས་པོ་རིག་གམ་ཚན་རིག་གི་ཐོག་ནས་ཡིན་ན་རེད། ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ང་ཚོ་དུས་ཚོད་ལ་དཔག་པའི་གི་ཏིས་ཏིས་ཡར་གོམ་པ་རྒྱབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། གོམ་པ་མ་རྒྱབ་པ་ཡིན་ན་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་རེད་བ། དེ་འདྲའི་གཅིག་ཆགས་བསྡད་རེད། ད་ཁ་སང་ཞོར་དུ་ཡང་འདི་གཅིག་ཞུས་བཞག་ན་བསམ་སོང་། ད་འདི་འབྲེལ་བ་ཆགས་རུག་འདུག Artificial Intelligence གི་འབྲེལ་བ་ཆགས་འདུག་གང་། DeepSeek ལབ་ཡ་འདི་ཨ་ནི་ཁ་སང་ད་འཛམ་བུ་གླིང་གི་ནང་ལ་ད་མི་ཚང་མ་ཨམ་ཅོག་ཀྲོང་ཀྲོང་ཆགས་ནས་ད་དཔེ་ཁོ་རང་ཐོབ་རྒྱག་འོབ་རྒྱག་ཅིག་གནས་ཚུལ་ཝའི་རལ་འགྲོ་ཡ་ཅིག་ཆགས་སྟངས་དེ་ག་རེ་རེད་འདུག་ལབ་ན། རྒྱ་གུང་ཁྲན་གྱིས་ད་རྒྱ་མི་ཟེར་ཡ་དེ་འཛམ་བུ་གླིང་གི་ཡིད་ཆེས་ཀྱི་ཡོད་མ་རེད། ད་གནས་སྐབས་རིང་མགོ་འཁོར་བ་ཉི་མ་ཁ་ཤས་ཅིག་རིང་ད་མི་ཚང་མ་ཧོན་འཐོར་ཡ་ཅིག་ཆགས་རེད། ག་རེ་ཆགས་ཟེར་ན་DeepSeek ལབ་ཡ་དེ་Artificial Intelligence ཅིག་ད་ག་འདྲ་ChatGPT དང་ད་Google དང་འདི་ཚོའི་གི་ད་ཁ་གཏད་བཅག་ཡ་གི་ཡིན་པ་གི་གནས་སྟངས་ཅིག་ཐོན་བྱས། ཨ་ནི་རྒྱ་ནག་ནས་ཐོན་བཞག་རྒྱུ་ཅིག་གི་private company བྱས། འོ་འདི་འདྲའི་ཅིག་གི་ཨ་ནི་འཛམ་བུ་གླིང་ནང་Wall Street དང་ད་ལུང་པ་འཛམ་བུ་གླིང་ཚང་མ་ནང་ལ་ཡ་སྐད་གྲགས་ཆེན་པོ་ཅིག་བཟོ་ཡ་དེ་ཚགས་པར་བརྒྱུད་ནས་རྒྱ་མི་གི་པེ་ཤག་སྤྲད་ནས་ཚང་མ་ལག་འབྲེལ་བ་ད་འདི་ཚོ་གི་ད་ལྟ་བར་དུ་འདི་འདྲའི་རང་བྱས་ནས་དཀྲོག་གཏམ་རྐྱང་རྐྱང་བྱས་ནས་ཨ་ནི་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ཡིད་ཆེས་ཡོད་རེད་ཟེར་ན་མི་མང་ཆེ་གིས་ཡིད་ཆེས་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་ཚོ་ཕུགས་ག་འདྲས་ཡིན་ན་འདི་ག་རེ་བྱེད་ཀྱི་ཡོད་ན་ད་ག་ནང་ད་intellectual property theft རེད་བ། དེ་འདྲས་ཀྱི་རྐུ་མ་རྒྱག་ཡ་དང་ང་རང་ཚོ་གི་information data ཚང་མ་collect བྱས་ནས་རྐུ་མ་རྒྱག་གི་ཡོད་པ་དེ་རྒྱ་ནག་གི་གསལ་བོ་གསལ་རྐྱང་རེད། TikTok ག་རེ་བྱས་ནས་ban བྱེད་དགོས་རེད་ཨ་རི་ལ་རེད་བ། རྒྱུ་མཚན་འདི་ཁོང་ཚོ་གི་གསང་བའི་གི་ཕ་གི་གི་ཨ་རི་མི་སེར་གི་ད་གནད་འགག་ཚང་མ་འཁྱེར་འགྲོ་གི་འདུག་གསང་བ་འདི་ཚོ་ཡིག་ཆ་ ཁྱེར་འགྲོ་གི་འདུག་ཁྱེར་མ་ཆོག་སོ་སོ་personal information ཡིན་ཁྱེར་ཆོག་གི་མ་རེད་བ། བྱས་ཙང་ཁོང་ཚོས་རྐུ་མ་རྐུ་གི་ཡོད་རེད་བ། བྱས་ཙང་བན་བྱས་འདིར་ད་ChatGPT་ཡིན་ན་ད་དེ་ལས་མང་ང་ཉེན་ཁ་ཆེ་རེད་བ། ད་རྒྱལ་ཁབ་བདེ་འཇགས་དང་སོ་སོ་སྒེར་ལ་བདེ་འཇགས་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་འདི་ཨ་ནི་ཁ་སང་མཁས་པ་མང་པོ་གིས་བགྲོ་གླེང་བྱེད་པའི་གོ་རིམ་བརྒྱུད་རིམ་གྱི་ནང་ལོགས་ལ་ཡ་མང་ཆེ་ག་རེ་བཤད་ལབ་ན་ད་འདི་ཚོ་ཨ་ནི་དང་པོ་ཉིད་ལ་ད་AI་གི་ད་ལྟ་ChatGPT་ཡིན་ན་རེད། ད་ལྟ་AIT་གི་མང་པོ་ཅིག་འདུག་བ། དེ་ཚོ་གི་billion dollar research་བེད་སྤྱོད་བཏང་བྱས་ཨ་ནི་གཞི་ནས་ཅིག་འདི་བྱེད་དགོས་རེད། ཁོ་ཚོ་གི་million་5་གཅིག་པུ་invest་བྱས་ནས་ཨ་ནི་བཟོས་བསྡད་འདི་ཚོ་ཡོང་སྲིད་ཡ་ཡོད་མ་རེད། དེ་རྒྱབ་ལོགས་ལ་ཅིག་ཡོད་རེད་ཟེར་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ། འདི་མ་འོངས་པ་ལ་ག་ལེ་ག་ལེ་ཐོན་ཡོང་གི་རེད། རྒྱ་ནག་ཟེར་འདི་བཟོས་འདི་རྐུབ་རྡོལ་ཡོང་གི་འདུག་ཨ། ང་རང་ཚོ་ག་རེ་ཡིན་ན་རེད། རྐུབ་རྡོལ་ཡ་འདི་རྔམ་ཚུལ་ཞིག་མ་རྐུབ་རྡོལ་ཡ་ཡོད་རེད་བ། བྱེད་དུས་ག་ལ་ཁོ་ཚོས་ཀྱི་ཧམ་པ་མ་བིན་ཅིག་འཛམ་བུ་གླིང་མ་བིན་བཀྲམ་བཞག་དུས་གང་ལ་news་ནང་ཨ་ནི་མི་དེ་ཚོ་ཧར་ལངས་ནས་དེ་འདྲ་བྱེད་ཡ་འདི་རྒྱུན་གྲོན་ཅིག་ཆགས་བསྡད་རེད་རྒྱ་ནག་གི་རེད་བ། དོན་དངོས་པོ་འདི་གང་ལྟར་ཁོ་རང་ཚོ་འདི་something fishy་ལབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་རེད་བ། འདི་དངོས་འབྲེལ་གྱི་ཡིན་ན་འདི་འདྲས་ཡིན་ན་ཚད་ལྡན་འདི་འདྲས་ཡོད་ན་མེད་ན་ལབ་ཡ་ཅིག་རེད་བ། གཉིས་པ་འདི་རྒྱ་ནག་གི་བརྒྱ་ཆ་100་ནས་100་རེད། རྒྱ་ནག་གི་འོག་ལ་control་བྱེད་བསྡད་རྒྱུ་ཅིག་གནས་སྟངས་ཅིག་བརྒྱ་ཆ་100་ནས་100་ཆགས་བསྡད་ཡོད་རེད་བ། འོ་འདི་འདྲས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཨ་ནི་ད་རིང་ངེད་ཀྱི་འདི་unboxing་སྟོན་ཡ་འདི་ངེད་ཀྱི་ང་སྤྱི་བཏང་གི་འདི་འདྲས་ཅ་ལག་དང་འདི་འདྲས་སྟོན་ཡ་དགའ་བོ་མེད། ཟ་ཡ་འཐུང་ཡ་འདི་འདྲས་ཅིག་ཡིན་མདོག་ཁ་པོ་ཟ་བསྡད་ང་སྟོན་ཡ་དགའ་བོ་ཅི་ཡང་མེད། གང་ཡིན་ཟེར་ན་འདི་ཡག་པོ་མཐོང་གི་མི་འདུག་ང་རང་གི་རོ། མིག་ལ་མཛེས་པོ་ཅི་ཡང་མཐོང་གི་མི་འདུག་ཅིག་ག་ལོར་ད་སོ་སོ་སོ་ཅིག་ཡིན་མདོག་མདོག་འདྲ་བོ་ཞིག་མཐོང་འདུག་ད་འདི་འདྲས་ཀྱི་བདེ་བོ་ཅི་ཡང་མི་འདུག་རོ། ད་སོ་སོ་བསམ་བློ་བཏང་སྟངས་རོ། ཡིན་ན་ད་རིང་འདི་ད་སློབ་སྦྱོང་གི་ཆེད་དུ་ཨ་ནི་མི་དེ་ཚོ་གི་unboxing་ལ་ནི་ཞུ་ཅིག་དངངས་སྐྲག་བྱེད་ཀྱི་འདུག་བ། འོ་འདི་ཆེད་དུ་ངས་ཀྱི་ཙིས་ཅིག་ད་སྟོན་དགོས་འདི་གང་ལྟར་education purpose་ཆེད་དུ་ཡིན་ཞུ་ཡ་ཡིན་རོ། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།